ངེད་ཅག་གི་འདིའི་མཆོད་དོན་ཚོགས་འདི་ཅན་པོ་དེ་ཅན་པོ་དེ་རེ་རེ་དེ་གི་དེ་ནི་ད་ལུག་རྫ་ཟིག་གི་ཧོར་ཟླ་11པའི་ཚེས་པ་15ཅན་པོ་རེད། དེ་གི་དེ་ནི་ཐོ་རངས་ཆུ་ཚོད་6པ་ཙམ་ལ་སྐུ་ཁམས་ཅུང་ཟད་རྙོག་པའི་ཚུལ་རུ་མཛད་ཅིང་སྙུང་སར་མཛད་དེ། ད་གཅིག་སོང་རྗེས་ནམ་རྒྱུན་འབྲས་སྤུངས་གི་ཚུལ་དུ་འཆང་ཞིང་ཤིན་ཏུ་རྩ་ཆེར་བཟུང་ནས་ཐུགས་དམ་དུ་མཛད་པའི་རྒྱགས་ཤིག་ཡོད་པ་དེ་བརླག་དགོས་ཚུལ་གྱི་ཕྱག་བརྡ་གནང་བ་དང་། ཞབས་ཕྱི་བ་རྣམས་ཀྱིས་སྒྲུབ་ཕུག་འཁོར་ལོའི་སྒྲ་སྒོ་ཕྱེས་ཤིང་། གནའ་ཞིག་སྙན་དུ་བཞུགས་རོགས་ཞུས་པ་ནི་རྗེ་ཉིད་ཀྱིས་ནམ་རྒྱུན་བཞིན་རྗེས་བཟུང་མཛད་པའི་ཚུལ་གྱིས་ཚར་གཅིག་མཐར་ཆགས་སུ་སོང་། ཡུད་ཙམ་སོང་བ་དང་གློ་བུར་དུ་རྗེ་ཉིད་ཀྱི་ཞལ་ནས་དང་ང་ཡར་ལྷུང་ཕྱོགས་དྲང་པོར་སྡོད་དགོས་པ་ཡོད་དོ་གསུངས་ཏེ་རྗེ་ཉིད་མ་ཁྲིར་གན་རྐྱལ་དུ་བཟང་སྟབས་ཀྱིས་གཉིད་ནས་ཡོད་པ་ལས་ཡར་དྲང་པོར་བཞུགས་གྲབས་མཛད་པའི་ཞབས་ཕྱི་བ་དག་གིས་གཡས་གཡོན་ནས་བསྐོར་ཏེ་སྐུ་དྲང་པོར་བཞུགས་སུ་གསོལ་མ་ཐག་ཙ་ན་མཉམ་བཞག་གི་ཕྱག་རྒྱ་བཅས་ཤིང་སྤྱན་ཧ་རི་དྲང་ཐད་དུ་བལྟས་ནས་བཞུགས་པ་དང་ཆབས་ཅིག་ཏུ་ཐུགས་དམ་ལ་བཞུགས་པའི་ཉམས་ཀྱིས་སྐུ་ལུས་འགུལ་འཁྲུག་དང་བྲལ་བའི་ངང་བསྡད་པའི་མུར་སོང་ནས་ཞལ་མདངས་འགྱུར་ཞིང་ཞལ་རས་ཀྱི་རྒྱུ་བ་བག་གིས་མི་ཚོར་བར་གྱུར་ཏོ། མཚམས་འདིར་སླེབས་ཚེ་སྔོན་བདག་ཅག་གི་སྟོན་པ་ཐུགས་རྗེ་ཅན་ནས་ཞི་བར་གཟིམས་པའི་སྐབས། དྲུང་ན་གནས་པ་དག་ལ་འདི་སྐད་དུ་ང་ནི་དུས་ལ་བབ་སྟེ། སྐུ་སྐུ་མདོག་སེར་ཞིང་ནའོ་ཞེས་བཀའ་སྩལ་ནས་བསམ་གཏན་དང་པོ་ལ་བཞུགས་སོ་ཞེས་པ་ནས། ཡིད་སྨོན་དུ་འཕར་བའི་བསམ་གཏན་ལ་ལན་གསུམ་གྱི་བར་ནས་ལན་27གྱི་བར་དུ་བཞུགས་སོ་གསུངས་ཏེ། དེ་ཚེ་དགའ་བོས་བཅོམ་ལྡན་འདས་མྱ་ངན་ལས་འདས་ཟིན་ནམ་མ་ཟིན་མ་ཤེས་ཏེ། མ་འགགས་པ་ལ་དྲིས་ཤིང་དེ་ཚེ་འཁོར་ཐམས་ཅད་འཁྲུག་ཅིང་མྱོས་པར་གྱུར་ཚུལ་སོགས་མྱ་ངན་ལས་འདས་པ་ཆེན་པོའི་མདོ་ལས་གསུངས་པའི་ཚུལ་དེ་དྲན་པ་ཉམས་བྱེད་དོ། དེ་ཚེ་ཞབས་ཀྱི་པ་རྣམས་ཡིད་བློང་བློང་བོར་གྱུར་ཅིང་ཅི་བྱ་གཏོལ་མེད་པའི་གནས་སྐབས་ལ་བསྐྱལ་བ་ན་སྨན་པ་རྣམས་ཀྱིས་མགོན་པོ་གང་གི་སྐུ་ལུས་ལ་གནོན་པ་དང་བརྟེན་པ་དང་ཚིར་བ་སོགས་ཐབས་ཤེས་འདྲ་མིན་སྣ་ཚོགས་བྱས་ཀྱང་ནུས་པ་གང་ཡོད་མ་ཐོན་པར་ཆུ་ཚོད་9དང་སྐར་མ་40འི་ཐོག་ཙམ་ན་དགོངས་པ་ཆོས་དབྱིངས་སུ་ཐིམ་པའི་རྟགས་རྣམས་མངོན་པར་གསལ་བར་གྱུར་ཏེ་ལྟོས་བཅས་ཀྱི་བློ་ཡི་སེམས་ཀྱི་རེ་ཐག་གཞི་ནས་ཆད་པ་དང་ལྷན་ཅིག་ཏུ་འོད་གསལ་ཆོས་སྐུའི་ཀློང་དུ་གཟུགས་སྐུའི་བཀོད་པ་ཉེ་བར་བསྡུས་ཏེ། ཆོས་རྗེ་སྨྲ་བའི་ཉི་མ་འཇིག་རྟེན་འདིར་ཡོངས་སུ་ནུབ་པར་གྱུར་ཏོ། འདི་གི་རང་གི་སེམས་ནི་ཡོངས་སུ་བསྡུ། གཞན་གྱི་སེམས་ནི་དཀྲུག་མི་བྱ། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར། རང་གི་སེམས་འདི་འུར་མི་རིག་སྐྱོང་རྒྱུ། མ་ཡི་གི་སེམས་འདི་མི་དཀྲུག་རྒྱུ་བོ་དེ་ལ་ནི་ད་རང་ཉིད་གང་ཡོད་ཀྱི་ནུས་པ་རྩལ་སྤྲུགས་བསྡད་དེ་ཁེ་བོ་དེ་ལ་བསླབ་དགོས་ནི་རེད། སྙིང་བོ་མི་ཤིགས་ཐིག་ལེའི་གུར་ཁང་ན་བཞུགས་པ། གཉུག་མ་དོན་གྱི་ཡེ་ཤེས་རིག་སྟོང་གི་འཇམ་དབྱངས། བྱིན་རླབས་བདུད་རྩིའི་ཆར་རྒྱུན་ཕན་བདེའི་དགའ་སྟོན། འགྲོ་ཁམས་རྒྱ་མཚོའི་དཔལ་ལ་ཅི་དགར་ཉེར་ཤོག། བསླབ་གསུམ་དཔག་བསམ་ལྗོན་པའི་འཁྲི་ཤིང་གི་རྩེ་མོར། དད་གསུམ་འདབ་བརྒྱ་རྒོད་པའི་སྐལ་བཟང་གི་མཆེད་ལྕམ། དྲི་མེད་ལྷག་བསམ་འོ་མའི་མཚོ་མོ་ལས་བྱུང་བའི། དྲིན་ཆེན་ཕ་རྒན་བགྲེས་པོའི་སྙིང་གཏམ་འདི་གསོན་དང་། འུ་ཅག་ལས་སྨོན་བཟང་པོ་རྒྱང་ལ་ཡིབ་བསྐུར་ནས། གསེར་ལྡན་ཁ་བ་རི་བོའི་སྨན་ལྗོངས་སུ་འཛོམས་བྱུང་། དཔོན་སློབ་མི་འབྲལ་རྒྱལ་སྲས་སྤྱོད་པ་ལ་འཇུག་ན། ཚོགས་བསགས་སྒྲིབ་པ་སྦྱང་བའི་ཉམས་ལེན་ཞིག་སྙིང་གཏམ། འདྲ་མིན་གྲུབ་མཐའི་ཆོས་ལ་ཕྱོགས་རིས་དེ་མ་བྱེད། རང་གཞན་སྤོང་ལ་སྦྱོར་བའི་ཆོས་སྤོང་གི་ལས་ནི། ལས་ཀྱི་མེ་ཏོག་ཕོག་པའི་ལྷ་སྐལ་དེ་བཟུང་ལ། གཞན་ལུགས་གྲུབ་མཐའ་ཀུན་ལ་དག་སྣང་དེ་སྙིང་གཏམ། ཁམས་གསུམ་སྐྱེ་འགྲོ་མ་ལུས་དྲིན་ཆེན་གྱི་ཕ་མ། བྱམས་དང་སྙིང་རྗེ་ཆེན་པོས་མཉམ་པོར་སྐྱོང་དགོས། རང་རིགས་གཉེན་དང་གཞན་རིགས་དགྲ་ཕྱོགས་སུ་མ་འཛིན། རིས་མེད་ཉམ་ཐག་འགྲོ་བའི་དེད་དཔོན་ཞིག་སྙིང་གཏམ། དམ་ཆོས་སྙིང་པོ་བསམ་པ་བཟང་པོ་འདི་ཡིན་ལ། མི་ཆོས་རྩ་བ་གཞན་ཕན་སྤྱོད་པ་ལ་རག་ལས། ཁྲེལ་མེད་གཡོ་སྒྱུའི་ངན་སྤྱོད་དུག་བཞིན་དུ་སྤོངས་ལ། ཡ་རབས་དམ་པའི་སྲོལ་བཟང་སྐྱོང་བ་དེ་སྙིང་གཏམ། དེང་ནས་བཟུང་སྟེ་རང་ཅག་སྟོན་འཁོར་གྱི་ཚོགས་རྣམས། རབ་འབྱམས་ལུས་ཀུན་གཅིག་འདུས་ངོ་མཚར་གྱི་མཛད་བཟང་། སྣང་སེམས་དབང་དུ་སྡུད་པའི་ཐབས་མཁས་ལ་བརྟེན་ནས། འགྲོ་ཀུན་བདེ་ཆེན་ས་ལ་འགོད་ཐབས་དེ་སྙིང་གཏམ། དེ་སྐད་སྨྲས་པའི་དགེ་རྩ་དུས་གསུམ་གྱི་ཚོགས་དང་། ལན་གཅིག་བསྡུས་པའི་འབྲས་བུ་འགྲོ་ཀུན་ལ་སྨིན་ཏེ། སྤངས་རྟོགས་ཡོན་ཏན་རྒྱ་མཚོའི་ཕ་མཐར་ཕྱིན་ནས། མཐའ་ཡས་འགྲོ་བའི་དོན་ཆེན་འབད་མེད་དུ་འགྲུབ་ཤོག། སྤངས་རྟོགས་ཡོན་ཏན་རྒྱ་མཚོའི་ཕ་མཐར་ཕྱིན་ནས།